Welcome back guys. ག་རེ་ཚང་མ་བདེའོ། ད་ང་དེ་འབྲས་སྤུངས་སྒོ་མང་གི་མགྲོན་ཁང་ལ་ཡིན་པ། ད་ཆུ་ཚོད་མི་འདུག་10་པ་དང་ཕྱེད་ཀ་ཟིན་ཤག་ཨ་ཞང་གིས་ལབ་ས་ཡ། ག་ཚོད་ཉལ་ན་ཉལ་ལབ་ས། ད་དེ་རིང་ཁྱོད་འདི་ཌི་སི་ཊརབ་བྱེད་འོ་ལབ་ཤག་ག་ཚོད་ཉལ་ན་ཉལ་ལབ་ས། དེ་ལས་ཅིག་ཤོད་ལབ་ས། གནམ་གཤིས་ཡག་པོ་རོ་ཞིག་འདུག་དེ་ཟེར་ཡ་རླུང་པོ་ཤུགས་ཀྱིས་དེ་བུ་ཚོ་མཐོང་ཡོད་ཀྱི་སྤྲིན་པ་ཚོ་ག་འདྲ་འགྲོ་དེ། སྤྲིན་པ་ཚོ་དེ་འདྲའི་འགྲོ་འདུག་ར། གནམ་གཤིས་ཡག་པོ་རོ་ཞིག་འདུག་སྤྱིར་བཏང་འདི་མགྲོན་ཁང་འདི་ཡག་པོ་རོ་ཞིག་འདུག་ཡ། པར་ཡ་ད་ང་འདི་ནས་ག་ལེ་ཞིག་མར་ཐོན་པ་ད་ཨ་ཞང་རྣམས་འགྲོ་ཡིན། ཨ་ནི་ཨ་ཞང་གིས་ག་ལབ་སོང་། འདི་འོ་མ་ཞིག་ཁྱེར་ཤོག་ལབ་སོང་ཡ། འོ་མ་ཞིག་ཁྱེར་ཤོག་ལབ་སོང་། ད་ནི་མོ་ར་དེ་ཞིག་ཀོལ་སི་ཊར་ཊི་ཡིན་ཤག་ཡ། ཨ་ནི་ཀོལ་སི་ཊར་ཊི་དེ་ཆ་ཡི་ར། ཨ་ནི་ན་ན་ན་ཁ་ཏོ་ར། Okay, so let's see. ད་དེ་རིང་ཉི་མ་གཅིག་མོན་གྷོ་ལ་ཧ་ར་བྱས་ལྟ་བ་ར། ནའིས། ད་ཨ་ཞང་གིས་འོ་མ་ཞིག་ཁྱེར་ཤོག་ལབ་སོང་། འོ་མ་དེ་ཉོས། དེ་ཀེམ་ག་ཚོད། ཀེམ་འཁྲུག་པ་མ་རེད། འདི་ཚོང་བ་ཞིག་འདུག་འདི་ཚོང་བ་བཞག་ཡ། འོ་ནས་ཉོས་པ་དེ་ལ་ཡག་པོ་ར་བྱུང་སོང་ཡ། ད་མ་རང་ཡང་མོར་ཁྱོད་འགྲོ་བར་སྟོང་པ་རོ་ཤོད་ཤིག་ལ་འདི་ཡ། དེ་མ་ང་ལྟ་དེ་ར། ཁྱེད་གཉིས་ཉལ་ཏེ་གཞན་པ་སུ་ཅག་མཐོང་ཡ་མི་འདུག་མཐོང་དེ། སུ་ཅག་མཐོང་ཡ་མི་འདུག་སུ་ཅག་མཐོང་ཡ་མི་འདུག་ལ་ར་མཐོང་ཡ་ཅག་ཏོག་ཏོ། Anyways, let's go guys. ད། ཨོ་ད་ཤང་ཤ་ལེན་པ། ཁོ་མཉམ་ཟ་ཡ་རེད། ཁོ་མཉམ། ཨ་ནི་གར་ཆུང་མགོ་ལས་ཟེར་ཁོ་ད་ཁ་ལག་ཟ་ཟེར། གར་ཆུང་བག་ལེབ་ཕྱེད་ཀ་ཟ་འདུག་ཡ། ད་ང་བག་ལེབ་ཕྱེད་ཀ་ལ་ཟེར། བག་ལེབ་ཟ་ཡ་མང་དྲགས་སྐྱོ་པོ་ཅིག་སོང་། ཨ་ནི་ཤ་ལ་སོགས་པོ་ཟིན་འདུག་ད་དེ། དེ་རིང་གུང་སེང་ར། གར་ཆུང་མིག་ཡང་འོང་ཐུང་ད་བྱེད་ལ། སྨན་བླུག་འདོད་རེད། ཡ་ད་འགྲིག་ཨེ་གོ་འགྲོ་འགྲོ། ཡ། ཤུགས་ཅིག་ཆུང་ཁོ། པར་རེད། གོ་ལ། པར་རྒྱག་སོང་འདི་ན་ཅི་གཏོང་སོང་། ཅི་མཉམ་དུ། ཀ་ཆུང་མཉམ་པར་རྒྱག་སོང་། ཨ་ལེ། འདི་པར་རྒྱག་ཡིན་ན། པར་རྒྱག་པར་རྒྱག་རེད། ཨ་ལེ། ཁྱོད་ག་འདྲ་ཟ་དགོས་པར་རྒྱག་ཁྱོད་ན། རེད། ཨ་ནི་ག་འདྲ་ལྟ་བར་འདི་མཐོང་ཡ་མི་འདུག་ཆུང་ཆུང་ཅིག་དང་གོ་བརྡ་གོ་བརྡ། མ་རེད། ད་སོ་ལ་དེ་ཆེན་པོ་འདི་ན་ཡག་པོ་ཡོད་རེད། ཆེན་པོ་ག་འདྲ་སོ། ག་འདྲ་སོ། མ་རེད་ད། དེ་ལ་ཁྱེད་རུ་ལ་ཞིམ་པ་ལོ་ལ། ཞིམ་པ་ག་ལུགས། མ་རེད་ད། ཞིམ་པ་ལོ་ཡ་ལ། ཞིམ་པ་ཧ་བ་ཧ་བ་ལ་ཡག་པོ། ཁ་བ་ན་ག་འདྲ་སོ་བར་གི། མ་རེད་ད། དེ་ལ། ལག་པ་འཆང་ཡ་མ་རེད། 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 ཆེན་པོ་ད་དེ་ད། ད། ཞིམ་པ་ལོ་ཡ་དེ་འདྲ་པོ་ཆེན་པོ་འདྲ་པོ། ཆེན་པོ་ཉོ་དགོས་རེད་ཡང་། འདི་ནི་གང་ཡོད་རེད། འདི་ཆེན་པོ་ཉོ། ཨ་ནི་འདི་ཆེན་པོ་འདི་འདི་ག་འདྲ་བཏང་དགོས་རེད། མ་རེད་ད། ཆེན་པོ་ཞིམ་པ་ལོ་ཡ། ཨོ། ཆ་གི་རེད། ཆ་དྲུག་རེད། མ་རེད། ཞིམ་པ་ལོ་ཡ། དེ་དེ་གཅིག་ཅི་ར། སང་ཉིན་ནས་ཁྱོད་རང་འདི་ན་སླེབས་ངས་བསྟན་དགོས་ར། ཕོན་ན་སླེབས། ངའི་ཕོན་ན་སླེབས། སླེབས་མ་རེད། སླེབས། སླེབས། སླེབས་མ་རེད། སླེབས་སླེབས། ཁྱོད་མིང་ག་སླེབས་སླེབས། ཁྱོད་མིང་ག་ད་སེ། ད་སེ་རེད། དེ་ནང་ལ་ག་དུས་འགྲོ། ཁོང་ཚོ་འགྲོ། ཁྱོད་ག་དུས་འགྲོ། ཁྱོད་རྒན་སུ་རེད། ད་ཤེས་རེད། ག་དུས་ཡོང་དགོས་རེད་དེ་ལ། ལོ་རྗེས་མ་རེད་ལི། ལོ་རྗེས་མ་རེད། ཁྱོད་སྐར་ཉི་མ་སང་ཉིན་ན་ཡོང་དགོས་རེད་ལབ་འདུག་ཁྱོད། སང་ཉིན་ན་ཨ་མ་ག་ལ་སོང་། ཁྱོད་ཨ་མ་ག་ལ་སོང་ཕོན་ན། ཨ་མ་ཕོན་བཏང་ར་ག་ལ་སོང་། སང་ཉིན་ན་ཡག་པོ་སྦྱང་ན་ག་ལ་སོང་། ཡི་གེ་ཡག་པོ་སྦྱང་ན། ཆེན་པོ་སང་ཉིན་ལ། ལོ་ལི་ཡིན། ཡོང་གི་ཡིན་ལ་སོང་། ཡི་གེ་ཡག་པོ་སྦྱང་ལ་སོང་། ཡག་པོ་སྦྱང་ན་ཡོང་གི་ཡིན་ལ་སོང་། ཨ་ལེ། སློབ་གྲྭ་འགྲོ་རེད། དེ་གཙོ་བོ་ཤ་ཡང་དེ་ཁྱོད་ངོ་བོར་ལེན་པ་ཁོ་ཡང་མར་ལ་སོང་ནས། དེ་ངེད་ཀྱི་སྨན་ག་ཅི་རི་པོར་ཊི་ཁྱོད་རང་། སྨན་རེད་ཁྱོད་རང་སྨན་ཤེས་རེད། སུ་ལ། ཁྱོད་ལ་ག་ཡོད། ཞེས་དོ། ཁྱོད་ལ་ད་མོ་ཊ་ཡོད་རེད། རེད། 50། ཨ་ལེ། ཁྱོད་ཚོ་ཤེས་ལེ་མ་རེད། འདི་ཡག་པོ་རེད། འདི། འདི། འདི་ད་ལྟ་རང་སླེབས། ཕར་ལོག་ཡ་འདི་ཡག་པོ་ཁ་ཕྱེ་ནས་སླེབས། ཨེ་མ་ཛོན་ཕར་ལོག་ཞིག་ང་ག་ལེ་ཕར་འདི་ལག་པ་ཆེ་མ་དང་ཕར་ལོག་ཡ། ཡག་པོ་ཞིག་འདི། ཆ་ཐུབ་དགོས། ཆ་གཏོང་དགོས་རེད། ཝའོ། ཁྱོད་མིང་ག་རེ། ཁྱོད་རྒན་སུ་རེད། ཡེ་ཤེས་ཡོད་ས་རེད། ཨེ་འདི་ལག་པ་འཆང་མ། དེ་བ་ལག་པ་འཆང་། ཞག་ཞག་ལྟར་ལག་པ་འཆང་ཡ་མ་རེད། ཀྱེ། ཁོ་སྡུག་གི་དོ་དེ་ར། ཨ་ཤི་ཟེར་རེད། ཁོ་གོ་ཡ་མ་རེད། ཚོགས་ལ་ག་འདྲ་ལ་ཚོགས་ལ་ཀྱི་ཀྱི་གུ་གོ་མི་འདུག་ཁྱོད། ག་རེ། ཀྱི་གུ་ག་ལ་ཚོགས་ལ་གོ་མི་འདུག་གོ་མི་འདུག་ཁོས། ཚོ་ཤི་ཚོ་ག་ལེ་མ་ལོ། ཁོ་གོ་མི་འདུག་ཁོ། གོ་མ་རེད། ཁོ་ཉིག་ཉིག་གུ་དེ་བྱས་ཏེ་ཚོགས་ལ། ག་འདྲ་ལ་ཀྱི་གུ་ག་འདྲ་ལ་ཁྱོད་ཁྱོད་གོ་ཟེར། ག་ལ། ད་ཁོ་གཅིག་ལ་ཟ་ནི། དགེ་བཤེས་ཐུབ་པའི་བློ་དེ་ཤར་ཕྱོགས་མཇལ་བའི་གོ་སྐབས་ཡག་པོ་འདུག་ལགས། རེད། ཤར་ཕྱོགས་ཉིན་མོ་ཏག་ཏག་ཚོགས་དང་། ཨ་ལེ། ཚོགས་ལ་ནི་ཡག་པོ་ཡོད། ཨ་ལེ་མའིག་ནང་ལ་ཡོད་རེད། ཨ་ལེ། ཁོ་གོ་ཡོད་མ་རེད། ཁོ་དོ་སྣང་བྱེད་ཡོད་མ་རེད། ཁོ་ཁ་ཆེ་རེད། ཁོ་གཉིད་ཁུག་གཉིད་ཁུག་དེ་ཤ། ཁོ་ང་བཏང་སོང་། གཉིད་ཁུག་དེ་ཤ་པར་ནང་བཏང་སོང་། པར་རྒྱག་ཤ། པར་མི་ཤ་པར་རྒྱག་ལེགས་དོ། ཁོ་ང་ལ་བསྟན་གི་ཤོག་བྱས་ན་ངས་དེ་བི་ཌིའོ་དེ་མ་བླུག་ལེ། ཁོ་དེ་ང་ཚོ་ཁ་ཚ་ཁ་ཚ་ཁོ་ལེ། མི་འདྲ་གཉིད་ཁུག་དེ་དང་། དེ་མ་བླུག་ལེ། ཡ་དེ་རིང་ཁ་སང་གི་སབ་ཇི་དེ། ཞིམ་མདོག་ལ་བཟོས་དོ། དེ་ཨ་ཞང་ཟ་ཡ་ལ་སོ། ཝ་ཤིང་མེ་འཕྲོ་བརླག་བཏང་ངེ་འཁོར་དེ། ཝ་ཤིང་མེ་ཤིན། ཝ་ཤིང་མེ་འཕྲོ་བརླག་བཏང་ངེ་འཁོར། ག་འདྲ་བཏང་ཡིན་ག་འདྲ་བཏང་ཡིན་ལགས། ཝ་ཤིང་མེ་ག་འདྲ་འཕྲོ་བརླག་བཏང་། ལག་པ་ལ་ཁོ་དྲང་པོ་ཡོད་ད། དྲང་པོ་ཡོད་ཡང་འཕྲོ་བརླག་བཏང་ངེ་ཁྱོད་ཡིན་པ། ག་འདྲ་བཏང་ཡིན། སྐོར་ར་འདི་ལྕགས་ར་ཡང་གཞན་པ་སྐོར་ཡོད་སྐོར་ཡ་དོ་ཤུགས་མ་ཤུགས་སྐོར། འདི་དུས་ད་ཁོ་ཆུ་ཆུ་ལོ་གཉིས་སུ་ཉར། ཁོ་ཁོ་རོ་ཆེན་ལ་ར། ཁོ་ཚོ་གསུམ་ན་ཁོ་སུ་འདྲ་བོ་ཅིག་ཡིན་ན། སུ་འདྲ་བོ་ཅིག་སུ། བསྟན་བློ་བཟང་། བསྟན་བློ་བཟང་ཅིག་ཅང་ལོ་འཇིགས་མེད། ག་ཅི་ནས། ལུང་དོན་གཉེར་ཡོད་སོང་། འདི་མེ་ལ་ཉལ། གཙང་མ་ཟེར་ཟེར་རེད་ད། ཁོ་རང་ཚོ་ཁ་ལག་དེ་ཁོ་རང་ཚོ། འདི་ཉོན་པགས་པ་འདི། ར། འདི་ཟ་ར་འདི། དང་པོ་གཙང་མ་བཟོས་ཡོད་མ་རེད། འདི་ཁོ་རང་ཚོ་ཁ་ལག་ཟེར་གི་ལྟོས། ཁོ་རང་སུ་ཟེར་སུ་ཟེར་རེད་ད། ཇུ་ཇུ། ཇུ། གཙང་མ་བཟོས་རོགས། གཙང་མ་མ་བཟོས་ན་ཁ་ལག་ག་འདྲ་ཟ་རོགས། གཙང་མ་བཟོས་མ་རེད། ག་ཅི་ནས། ཁྱོད་ཆུང་ཆུང་རེད། སྐར་ཆུང་ག་འགྲོ་ཟེར། སྐར་ཆུང་འགྲོ་ཟེར། གོ། འདི་ཁོང་ཚོ་ཁོ་རང་ཚོ་ཁ་ལག་བཟོ་གི་ཡོད་རེད་ད། ངས་ཁ་ལག་ག་རེ་བཟོས་ཤིག་སྟོན་དགོས་ད། ཁ་ལག་འདི་ཁོ་རང་བཟོས་ཡོད་ད། ནི་ཨ་ཞང་ནི་དགོང་མོ་ཁ་ལག་ཟ་ཡོད་ད། དགོང་མོ་ལ་ད་གྲྭ་ཚང་ཁ་ལག་ཁ་ཨ་ཞང་ཤ་ཟ་བ་མ་ར། ཁོ་ཚོ་དེ་རིང་གུང་སེང་ལ་དམིགས་བསལ་དུ། དེ་དེ་ཆུ་བཏུང་དེ། སུས་ཟེར་ཡོད། སུས་ཟེར། གཅིག་གཉིས་གསུམ་བཞི། བཞི་བཞི། ང་ལ་ཡོད་མ་རེད། ཨ་ལས་མི་བཞི་ཡོད་རེད། བཞི་ཡོད་ན་ཁོ་ཡོད་ས་མ་རེད། ཁོ་གཅིག་གཉིས་གསུམ་བཞི་བྱས་ན་སྐྱོན་མི་འདུག་ཨ་ལས་སྐྱོན་མི་འདུག་ནི། ཁྱོད་བཞི་མ་དེ་ཡོད་མ་རེད། ང་མོ་མོ། ང་མོ་མོ། ང་མེད། ཁོ་རང་ཟེར་ཁོ་རང་ཟེར་རེད་ཁ་ནའོ། རྗེས་ཟ་ན་ཞིམ་པ་དེ། ང་ནི་བག་ལེབ་ཟ་ན་ཞིམ་པ་དེ། ག་རེ་ཞིམ་པ་དེ། དེ། དེ་ཡང་། རྗེས་ཤོད་ད་ཡང་དེ་ང་ཤོད་མ་རེད། བུ་གྲོག་མ་ལེགས་ད་བུ་གྲོག་མ། ཁྱེད་མ་རེད་ཁྱེད་མ། ཡིབ། དེ་ཡིག་ཀློག་ཡིག་ཀློག་ད་ཞིག་ལག་སོང་། ལག་སོང་། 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 ཀྱོ་ཧ་རིས་ལོ་ཀྱོ་ཧ་རིས། ལག་སོང་། རག་སེང་། རག་སེང་། ཡག་པོ་ཡག་པོ་ལ། རག་སེང་། རག་སེང་། ལག་སོང་ལེ། ཀྱང་ཀེ། དག་སེང་། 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 ས་ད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 ་ལ་ས་ད་ད་ད། ས་ད་ད་ད། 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 དག་སེང་། དག་སེང་། ད་ཚོད་ནི་དག་སེང་། ཚ་དང་ཉི་མ་ཚ་ཚ་དྲིལ་ད་ཚ་མང་པོ་ཟ་ཡ་མ་ཚ་ཚ་ནད་པ་ཟ་བ་ཚ། ད་ད་ཕི་སི་ད་ཕི་སི། ཕི་སི། རུ་གོ་གས་མ་ཤི་ཀིལ་ཏྲེན་ཏྲེན་ཚེ། ད་ཀི་རི་ཀེ་ཊ། ག་ལེ་ག་ལེ་ཤོ་ག་ལེ། ད་ཕྱི་ལོགས་འགྲོ་ཡིན་པ། ཁ་ལག་ཟ་འགྲོ། དེ་ནས་ཉོ་ཆ་ཞིག་རྒྱག་འགྲོ་ད། ཡ་ཁོ་ཚོ་ནི་ཁོ་རང་ཚོ་ཁ་ལག་བཟོས་ནས་ཟ་ཟ་ངས་ལྟོས་ཟ་ཧ་ལས་འོ་སོ་སོ་ཁ་ལག་བཟོས་ཁ་ལག་ན་ཟ་ཟླ་བ་ལ་གུང་སེང་ལ་སོ་སོ་ཁ་ལག་བཟོས་ད་མང་ཆེ། ཨ་ནི་གྲྭ་ཚང་ན་ཡང་ཚེ་རུ་བཏང་གི་ད་ཡང་སོ་སོ་བཟོས་ནས་ཟ་ཡ་ཆོག་སོ་སོ་འདོད་པ་ཡོད་གི་ཡ། But yeah man, སྐྱིད་པོ་རེད་འདུག་སྤྲོ་ད། Momos. ཨོ་ད་ད་ལྟ་འདི་ཁ་ལག་ཟ་ས་ཡིན་པ་ད་ལོ་དེ་ད་མ་ཀེམ་གསུམ་པ་འགྲོ་དེ་ར། ཡིན་ནས་འདི་ཀེམ་བཞི་པ་རེད་ད། ཀེམ་བཞི་པ་མོན་གྷོ་གི་ཀེམ་བཞི་པ་རེད། མོན་གྷོ་གི་ཀེམ་བཞི་པ་དེ་ལ་ཡོད་ད་སིང་ཛོ་ནས་མི། ཅི་ཅར་ཁོང་ག་བོ་མོན་ཝི་ལེ་ཡ་ད་གི་ཨ་མེ་ཏོག་པའི་འོག་གི་སྟེ། ཨོ་གང་ག་འགྲོ་ཡིན། དེ་ལ་ངའི་རོགས་པ་སིང་ཛོ་ནས་ཡོད་ད་ད་ལ་ཡོད་མ་རེད་ད་ཕྱི་ནང་ནས་ཡིན་ནས་ཡོད་ད། ཡ་ཡ་ཀེམ་བཞི་པ་ཁུ་སིམ་མེ་རུ་རེད་ད་འཇམ་ཏིང་ངེ་འགྲོ་ཡ། ཉིན་མོ་དུས་ཚོད་ར་ཕྱི་ནང་ནས། ཨ་ཤོ་ནས་ཨ་ནི་ཁ་ལག་ཨ་ནི་བྱུང་། ཨ་བ། སྐད་གྲགས་རེད་ཁ་ལག་སྐད་གྲགས་འདུག་ར། ཨ་ནི་སྤུ་གུ་ཚོ་ད་ཁ་ལག་འདི་ཤི་ད་ཁ་ལག་ཡ་འདི་ཤི་ད་ཡག་པོ་བྱུང་སོང་། ཞིམ་པོ་རུ་ཤོག་ས་ནི། མ་ཐོན་དེ་ད་ཆོ་རུ་མ། དེ་རྒྱ་མི་རུ་ཤིན་འགྲོ་དེ་ད། Anyways དེ་ཀེམ་བཞི་པ་འདི་ན། Hi guys དེ། Summer March. ཀེམ་བཞི་པ་ནས་ན། Hi guys. Next time ཐུག་པ་ནི་ང་ར་ཀེམ་བཞི་པ་ནས། འདི་སང་ཉིན་འདི་ནི་མ་ཁུམ་འགྲོ་ད་འདི། བེད་ཀམ་སང་ཉིན་ངས་ཏུ་བེད་དེ་ནོར་ཡིན་ས་ར། ལི་ཝིང་སེལ་གང་ས་ཏུ་བེད་ཀྱི་ར། ངས་ཁོ་གསར་པ་དེ་ག་རེད་འདི་ཏུ་བཤད་མ་ག་རེ་མ་འགྲིག་ནི་བེད་ཀམ་སང་ཡིན་ཤག་ལ་ཕ་ཇུ་ཕ་ཇུ་ལ་དེ་ཞི་མི། མ་རེད་མ་རེད་ཞི་མི་ཚོགས་པ་བཏང་ནི་ཀམ་རེད་བསམ། བཀྲ་ཤིས་བའི། བའི་བའི་ཚེ་རིང་། ཚེ་རིང་བའི། བའི་བའི། ཨ་ཀེ་འདི་སིང་ར་ཞིག་ཏུ་དེ་གི་སུ་ཐུང་གོ་ཏོ་ཡ། See you guys. བའི་བའི་ཚེ་རིང་། Okay. Bye. ས་ནང་ཚོ་ཚེ་རིང་ཁ་ལ་སླེབས་མ་ཡ། འབྲས་སྤུངས་འབྲས་སྤུངས་བློ་གསལ་གླིང་ཚེ་རིང་ཁ་ལ། ཨ་ས་ཡིན་ད་སྐོར་ར་ཏི་ཞིག་ཏི་ཞིག་རྒྱག་ལེན་པ། ཏག་ཏག་གེ་དུ་ནོ་མོ་ད། གེ་ཏྲ་ཧྲ་མོ་ཐུ་ཡ་ཅོ་ཡ་ཅོ། ཨ་འདི་སྐད་ཆ་རོ་ཤིན་བདེན་པ་སྐྱིད་རོ་བྱུང་ས། ཇ་བཏུང་། འདི་སྐད་ཆ་འགྲོ་ཤི། ཨ་ནི་ད་མ་འགྲོ་ཐོན་འགྲོ་ད་དེ། ཚེ་རིང་ཁ་ནས། མ་ཐོན་འགྲོ་བར་ད་ད། ཚ་བ་ཨོ་སིས་སྐད་ཆ། ལ། གཞན་ཡ་ཡོད་ག་ལེར་ཆུ་བཏང་ན་ར། ཆར་པ་ཆུ་དེ་མེད་པ་ཡིན་ན། ནམ་རྒྱུན་ཆུ་འདི་གི་འདི་གམ་ཡག་པོ་ཞེ་པོ་བཏང་ན་ཕན་ཐོགས་མི་འདུག་ཆར་པ་ཆུ་ལ་ནུས་པ་ཞེ་པོ་འདུག་ཆར་པ་ཆུ་དང་འདྲ་ཡི་མི་འདུག་ཞིམ་པ། ད་ལོ་སྤང་ཡག་པོ་བསྡད་ཤག་ལེན་པས། ལབ་སོ་ཡོད་སྐྱོ་ཏོག་ཨ་ལས་སེ་བོ་རུ་ཆ་ཡོད་དེ། ད་ཆུ་ལ་12་ཏོག་ཡོད་ར། ཚང་མ་སྐྱོ་ཏོག་ཡོད་ཆགས་སི། དེ་ཁོར་ཡུག་ཡོད་སྐྱིད་པོ་ད་དེ་ལ། ད་སློབ་སྦྱོང་ཕྱི་མ་ཞིག་སོ་སོ་ལག་པར་གཞན་མ་ཚང་མ་ཚང་། དེ་ལ་ཚེ་རིང་ཁ་ལ། Alright, ད་དེ་བྱས་ནས་ད་ང་ཚོ་འབྲས་སྤུངས་སྒོ་མང་གི་གྲྭ་ཚང་གི་ཆོས་ར་གསར་པ་ད་ང་ཚོ་སྐུ་མདུན་ཆིབས་བསྒྱུར་བསྐྱངས་དུས་ཨ་ནི་སྐུ་མདུན་གྱི་བཞུགས་ས་དང་ཨ་ནི་གཟིམ་ཆུང་ཚང་མ་ཕར་ལ་ཡོད་ར། ཨ་ནི་ལྟ་འོ་ད་ཕར་ལ་ག་རེ་གྲ་སྒྲིག་ག་འགྲོ་བྱེད་ཤག་ཨ་ནི་ཕྱི་ལོགས་ནས་ག་འགྲོ་ཞིག་འདུག་ཨ་ནི་ང་ནང་ཅིག་འགྲོ་མྱོང་མེད་གི་ཡོད་ཅོག་མོན་གྷོ་ལ་དེ་ནས་འོང་དེ་ནས་ཡ། ཨ་ནི་ཡིན་སྙོམས་མ་སི་ད་གང་ད་དེ་ཡ་སླེབས་མ་སི་ས་ཆ་དེ་ལ་ཡ། ལ་ང་ད་མཐོང་གི་འདུག་ད་བར། ད་དེ་མ་ཐོན་འགྲོ་དེ། དེ་ཧ་མ་གོ་ཅིག་ཆེ། དེ་ཚུར་བྱེད་ཡ་ཁོང་ཅིག Alright guys. See you at སྒོ་མང་། འོ་དེ་དེ་མ་འཛུལ་འགྲོ་ཡོད་ད་ད། སིང་ངོར་ལ་མོ་ར་འོར་འཛུལ་འགྲོ་ཡོད་ཅག་ནང་ལོགས་ལ། སྒོ་མང་། སྐོར་ར་ངན་གནོད་ཀྱི་མ་ར། ད་ག་སྟེ་སྒོ་མང་ལ་སླེབས་པ། གྲ་སྒྲིག་ག་རེ་བྱས་ཏེ་སྤང་དེ་བཏབ་དང་ཧ་ལས་ཨོ། སྤང་དེ་ཚོ་བཏབ། ལས་ཀ་འགྲོ་དེ་དང་ད། གཟིམ་ཆུང་དེ་ཕལ་ཆེར་འདི་སྒང་ལ་ཡིན་ས་རེད་བ། འདི་བ་ལ་ཆ་ཚང་བཀག་འདུག་དེ་འགྲོ་ས་མེད་རྒྱུ། ཆོས་ར་ཚོགས་ས། ཨ་ལས་ཕ་ཡི་སྒོ་དེ་ཕྱེ་ན་དེ་ལི་རེད། ཨ་ལ་ལ། ཨ་ལ་ལ། ཞུ་ཐོག་ཁ་རེད། རེད། ལུང་པ་ཤོག་པ་ག་འདྲ་ཆེ་བ། ཨ་ལེ་དེ་ཡང་དེ་ཡུ་ནིག་འདུག་ད་གི། ལོག་འགྲོ་སྟུ་དེ། ཨོ་པན་ཨེར་རེད་འདུག་ད་དེ། ཨོ་པན་ཨེར་རེད་འདུག་བས་ཐོ་ར། ད་དེ་ར། སི་དོ། སི་ད། སྐུ་མདུན་གཟིམ་ཆུང་འདི་སྒང་ལ། ང་ཚོ་ད་མ་ཉོན་ད། ང་ཚོ་སྒང་ལ་ཡོད་སོང་། ཨ་ལེ། ད་དེ་ནས་ཡ་ད་ཕལ་ཆེར་བཏང་མ་ར། དེ་ནས་སྤྱི་བཏང་ད་ཧ་ཨའི་ཌི་ཡ་འགྲོ་ཞིག་ད། ཧ་ད་བཏང་གི་རེད། ག་བ་དང་བཏང་མ་ཅང་། ད་སྐུ་མདུན་ཕེབས་རོགས་རེད། ཧ། མེད་ང་ཚོ་ཕྱི་ལོགས་ནས་སྐོར་ར་རྒྱག་ས་བཟོས་ཡོད་ཡིན་རེད་བྱས་ནས། འོན་ཏེ། ལྕགས་རི་ཕྱི་ལོགས་ནས། འདི་རྒྱབ་ལོགས་ལམ་ཁ་ཡག་པོ་མ་རེད། ཨ་ནི། ཧ་ཧ། ང་ཚོ་དེ་ནས་ཕྱི་ནས་སྐོར་ར་གླིང་སྐོར་འགྲོ་ས་རུ་བཟོས་ཡ། འདི་ཕལ་ཆེར་ཁོང་ཚོ་གིས་ཅིག་བྱེད་ཀྱི་ར། འདི་བཏང་མ་འདི་ནང་། ཁ་ནས་ཕྱིན་འགྲོ་ར། ཨོ་དེ་རང་ག་དེ་རང་ནོ། ནི་ཡང་མ་སོ་ཕན་ནི། ཕ་ཡང་ཁམས་ཚན་མ་རེད། ཁམས་ཚན་རོགས་གཞན་པ། འདི་ཁམས་ཚན་རྒྱབ་ལོགས་ནས། འདི་པ་རུ་འགྲོ་འདུག་འདི་ལྕགས་རི་ཞིག་དང་ཁོ་གཉིས་པ་ས་ཆ་ཡོད། Oh my god. འདི་སའོ་ཟེར་གྱི་རེད་ཁ་རེད། འདི་སའོ་ཟེར་གྱི་རེད། ནས། དེ་ནས་སྤང་དེ་སུ་ནས་ཡང་མ་ཆགས་པ་དེ་ཁང་བཙུགས་པ། དེ་ནས་བཟོས་དེ་ད་ཧ་ཅང་། ཕྱི་དེ་ད་ཁོང་ཚོ་ཅིག་ཡང་མང་པོ་རེད། དེ་དེ་རིང་གུང་སེང་རེད། ད་རིང་གུང་སེང་ར་ཕྱི་ད་ནས། ད་སྐོར་ར་རྒྱག་ལེན་པ་དེ་ཡང་ཡུ་ནིག་འདུག་ད་དེ། དེ་དོ། ཐེངས་མ་དང་པོ་མཐོང་སོང་འདི་འདྲ། དེ། ཨ་ལེ་ལེ། ལིཕ་ཊི། ཨ་ན། དེ་མ་འགྲོ་ར། མ་ལོག་འགྲོ་ར། དེ་འདྲ་རེད་ཤག་ག་སི་ཏེ། འབྲས་སྤུངས་སྒོ་མང་། ལས་སྤང་མང་པོ་བཏིང་འདུག་ལས་ཀ་ཡིན་ནའི་འགྲོ་དེ་ད་འདི། གཟའ་ཟླ་བ་ཡིན་ནའི། གུང་སེང་ཡིན་ནའི་ལས་ཀ་འགྲོ་དེ་ད་དཔེ་ཡག་པོ་རེད། གང་ཐུབ་ཐུབ་ལས་ཀ་བྱེད་དུ་ཤི། འདི་ང་ཚ་སྤང་ད་བན་གྱིར། ཡིན་གྱི་རེད་མ། འདི་ད་ཆུ་གཏོར་ཡ་རང་རེད་ད། ཁ་མ་ཡིན་གྱི་རེད། ཆུ་འདི་གཏོར་ཡ་རེད་ད། ཨ་ལེ་འོ། འབྲས་སྤུངས་སྒོ་མང་། ཧ། ཆུ་མང་པོ་བཏང་དགོས་རེད། ཆུ་མང་པོ་བཏང་དགོས་རེད་ད། འབྲས་སྤུངས་སྒོ་མང་། ད་ལྟ་དུས་ཚོད་ད་ཆུ་བཟོ་དགོས་རེད་སྤང་། རེད་རེད། བློ་གསལ་གླིང་ཕར་ཕྱོགས་རང་ཡོད་ད། འབྲས་སྤུངས་བློ་གསལ་གླིང་། ཨ་ལེ། སྒོ་མང་ག་ཅི། དེ་གང་གཟིམ་ཡོད་མ་རེད། ཡོད་གཟིམ་ཡོད་དེ། ཨོ་ད་ད་རིང་དེ་ཁ་ལག་ཞལ་ལག་ཆོག་ལེན་པ་དགེ་འདུན་ལགས་མཉམ་དུ། སྦྱིན་བདག་སྦྱིན་བདག་རེད། སྦྱིན་བདག་ཏིས་ཀོ། ཨ་ནི་དེ་སྦྱིན་བདག་དེ་འདུག་སྦྱིན་བདག་པར་དེ་འདུག་ཨོ་དེ་སྦྱིན་བདག་ཨ་ཐུབ་བསྟན་གཅིག་ལས་ཡོད་ད། ཨ་ཐུབ་བསྟན་གཅིག་ལས་ཡོད། བིལ་དེ་ཡག་པོ་བཏང་ནས། ཨ་ལས་བིལ་ཁྱོད་ལ་བཏང་རེད། ཡ་ཡ། མཆོད་པ་ཕུལ་ཚུལ་ཁྱོད་ཆེ་ཤེས་རོགས། ད་ཁ་བརྡ་སང་འགྲིག་རོགས་ད། ཡ་ཡ་མཆོད་པ་ཁྱོད་ཕུལ་ཤེས་རོགས། Alright guys. ཨ་ནི་ད་བི་ཌིའོ་ད་ཙམ་བཞག་ར་དེ་ཚོ་དང་ནི་རྗེས་མའི་next video to guys. See you guys.